ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་ཏུ་6.4 དམངས་གཙོ་ལས་འགུལ་བྱུང་ནས་མི་ལོ་35འཁོར་བ་དང་བསྟུན། སྐབས་དེ་དུས་བོད་པའི་སློབ་ཕྲུག་ཚོས་ལས་འགུལ་དེའི་ཁྲོད་དུ་མཉམ་ཞུགས་ཇི་ལྟར་བྱས་ཡོད་མེད་དང་། དགོས་འདུན་ག་རེ་བཏོན་ཡོད་མེད་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་ཁ་སང་སྤྱི་ཟླ་6པའི་ཚེས་4ཉིན་ནི་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་སློབ་ཕྲུག་ཚོ་ལ་དམག་གིས་དྲག་གནོན་བྱས་ཏེ་སློབ་ཕྲུག་སྟོང་ཕྲག་མང་པོ་འདས་གསོད་བྱས་པའི་6.4དོན་རྐྱེན་བྱུང་ནས་མི་ལོ་35འཁོར་བའི་ཉིན་མོ་ཡིན་པ་རེད། ཉིན་མོ་དེར་འཛམ་གླིང་གང་སར་ཡོད་པའི་དམངས་གཙོ་དོན་གཉེར་ཅན་ཚོས་མྱ་ངན་རྗེས་དྲན་ག་འདྲ་ཞུས་ཡོད་མེད་དང་། འདས་པའི་མི་ལོ་30ལྷག་གི་རིང་ལ་རྒྱ་ནག་ནང་གི་མི་མང་དང་རང་དབང་ལུང་པའི་ནང་དུ་ཡོད་པའི་དམངས་གཙོ་དོན་གཉེར་ཅན་ཚོས་དོན་རྐྱེན་དེའི་ཐད་ལ་འཛིན་པའི་ལྟ་ཚུལ་ལ་འགྱུར་བ་ག་འདྲ་ཕྱིན་ཡོད་མེད། དེ་བཞིན་དོན་རྐྱེན་དེ་ལ་མུ་མཐུད་ནས་རྗེས་དྲན་བྱ་དགོས་པའི་གལ་གནད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚེ་རིང་རྒྱ་མཚོ་ལགས་ད་ལྟ་ནིའུ་ཡོག་ནང་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནང་དུ་གདན་འདྲེན་ཞུས་ཡོད། ཚེ་རིང་ལགས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ཉེ་ཆར་ནིའུ་ཡོག་དང་ཨ་རིའི་རྒྱལ་ས་ཝ་ཤིང་ཐན་ནང་ལོགས་ལ་ད་6.4ལས་འགུལ་དང་འབྲེལ་ནས་དེ་འདྲ་གི་ཚོགས་འདུ་དང་རྗེས་དྲན་གྱི་འདུ་འཛོམས་ཁ་ཤས་ཅིག་དེ་འདྲ་སྤེལ་ཡོད་ས་རེད། ཁྱེད་རང་དེ་ནང་མཉམ་ཞུགས་བྱས་ཡོད་ས་རེད། དེ་ཚོ་ག་འདྲ་འདྲ་བྱུང་སོང་། ཨོ་ལགས་སོ། ཚེ་རིང་དབང་མོ་ལགས་ཐུགས་རྗེ་གནང་། ཨ་ནི་འདས་པའི་ཉི་མ་གསུམ་ཙམ་ག་ལ་ཡ་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་6.4དོན་རྐྱེན་དང་འབྲེལ་བའི་ཚོགས་འདུ་རེད། འདུ་འཛོམས་རེད། ཨ་ནི་རྗེས་དྲན་གྱི་ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་ཡོད་རེད། ད་དེ་འདྲའི་མ་འདྲ་བ་གསུམ་སྒང་ལ་ཡ་འདུག་བྱས་མཉམ་ཞུགས་གནང་ཡག་གི་གོ་སྐབས་ལམ་ནས་མི་འདུག་མགྲོན་འབོད་བྱུང་བ་ནང་བཞིན་བྱས་བཅར་ཡག་གི་གོ་སྐབས་བྱུང་སོང་། ཨ་ནི་དང་པོ་དེ་ལ་ཡ་འདས་པའི་གཟའ་ཉི་མ་དེའི་ཉིན་མོ་ལ་ཡ་ད་དེ་ཝེ་ཅིན་ཧྲེང་གི་ཚོགས་པ་རེད། ཨ་ནི་ཨ་རིའི་གི་ད་ལྟ་རྒྱ་རིགས་ཤེས་ཡོན་ཅན་གྱི་ལྷན་ཚོགས་དང་ཨ་ནི་རྒྱ་ནག་དམངས་གཙོ་ཚོགས་པ་ཁོང་ཚོ་མཉམ་འབྲེལ་སྒང་ལ་ཡ་རྒྱལ་སའི་མངའ་ཁུལ་ལ་ཡ་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་བ་རེད། འདིའི་སྒང་ལ་ཡ་མཉམ་ཞུགས་བྱེད་ཡག་གོ་སྐབས་བྱུང་སོང་། དེ་ནས་ཨ་ནི་ཨ་མི་རི་ཀའི་ནང་ལོགས་ཀྱི་དམར་ཤོག་གི་གནོད་འཚེ་ཕོག་བཞག་པའི་ད་རྗེས་དྲན་གྱི་ཚོགས་པ་ལབ་དགོས་ར། ཨ་ནི་ཁོང་ཚོས་ད་ལྟ་མར་མེ་གི་རྗེས་དྲན་གྱི་འདུ་འཛོམས་དེ་འདྲས་ཅིག་གོ་སྒྲིག་བྱས་པ་དེའི་སྒང་ལ་ཡ་ད་མཉམ་ཞུགས་བྱས། དེ་དང་མཉམ་དུ་ལ་ཡ་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལ་ཡ་གཞོན་སྐྱེས་མང་པོ་ཞིག་ཟབ་སྦྱོང་བྱེད་གར་ཕེབས། གོ་སྒྲིག་ཟབ་སྦྱོང་ལ་ཕེབས་ཡོད་དུས་ཙམ་པ་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་ཕ་གིར་འགྲོ་ཡག་གི་གོ་སྐབས་བྱུང་སོང་། དེ་ནས་ད་ནིའུ་ཡོག་ནང་ལོགས་ལ་ཡ་ན་ནིང་ལོ་ལ་ཡ་6.4དོན་རྐྱེན་དང་འབྲེལ་བའི་དེའི་རྗེས་དྲན་ཁང་དེ་འདུག་བྱས་དབུ་འབྱེད་བྱེད་ཡག་གི་གོ་སྐབས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་ལོ་དེ་ཡ་མགྲོན་འབོད་བྱས་པ་ནང་བཞིན་བྱས་ཡང་བསྐྱར་དེ་ལ་ཡ་ཡོང་བྱས་ཨ་ནི་བགྲོ་གླེང་གི་ཚོགས་འདུ་ཅིག་ལ་མཉམ་ཞུགས་བྱས་པ་དེ་འདྲས་ཅིག་ཆགས་བསྡད་ཡོད། བྱས་ཙང་སྤྱི་ཡོངས་ཀྱི་ཆ་ནས་ཚོགས་འདུ་དེ་གའི་སྒང་ལ་ཡ་གདུང་སེམས་མཉམ་སྐྱེད་བོད་པ་ཅིག་ཡིན་པའི་ངོས་ནས་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་ཨ་ནི་དེའི་སྒང་ལ་ཡ་དམིགས་བསལ་ཡང་བོད་ཟེར་ཡག་གི་བོད་ཀྱི་གནད་དོན་དེ་གཅིག་པ་ཡིན་པ། རྒྱ་ནག་གཞུང་གིས་རྡོག་རོལ་བཏང་བྱས་ཨ་ནི་ལོ་35མ་ཚད་པར་ལོ་65འགྲོ་གི་ཡོད་པ་འདི་འདྲས་ཀྱི་སྒང་ནས་འགྲེལ་བཤད་རྒྱག་ཡ་འདི་འདྲས་བྱུང་བཞག་པ་དེ་ད་གང་ལྟར་ཕྱོགས་ཡོངས་ཀྱི་ཐད་ནས་ཚང་མ་ལོག་ལ་ཡ་རྒྱ་རིགས་ཀྱི་སྤྱི་ཚོགས་ཡང་ཚང་མ་ལོག་ལ་ཡ་འབྲེལ་བ་མུ་མཐུད་ཉར་ཡག་གི་ཆེད་དུ་ཨ་ནི་མང་པོ་ཞིག་ལ་ཡ་སྙོབ་ཡག་གི་ཐབས་ཤེས་བཏང་བའི་བཟོ་འདྲ་བྱས་དེ་འདྲས་བྱས་མཉམ་ཞུགས་བྱས་པ་དེ་འདྲས་ཆགས་བསྡད་ཡོད། བྱས་ཙང་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སེ། ད་རྒྱ་ནག་གཞུང་གིས་ད་6.4དོན་རྐྱེན་གྱི་ད་རྗེས་དྲན་གྱི་ཉིན་མོ་དེ་མ་སླེབས་གོང་ནས་ཁོ་རང་ཚོ་ད་དོགས་པ་རྣམ་རྟོག་གི་དམ་དྲག་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ཧང་ཀང་ནང་ལོགས་ལ་2020ལོ་ལ་ད་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་དེ་ལག་ལེན་བསྟར་བ་ནས་བཟུང་སྟེ་ད་ལྟ་དེ་ཧང་ཀང་ནང་ལོགས་ལ་6.4དོན་རྐྱེན་གྱི་ད་རྗེས་དྲན་གྱི་ལས་འགུལ་དེ་ཚོ་ཧ་ལམ་མེད་པ་བཟོས་ཚར་ཡོད་ས་རེད། ཡིན་ནའི་ད་ཐའེ་ཝན་དང་ཨ་མི་རི་ཀ་རེད། ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་རྗེས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་ས་རེད། དེ་ཡིན་དུས་ད་ཅིག་ད་ལོ་གི་རྗེས་དྲན་གྱི་ལས་འགུལ་དེ་ཚོ་ཅིག་ཁྱེད་རང་གིས་ཅིག་མ་འདྲ་འདྲ་ཅིག་ག་རེ་འདྲ་མཐོང་སོང་། སྔ་མ་དང་བསྡུར་ན། ལགས་སོ། ད་ལྟ་ཁྱེད་རང་ཞུས་པ་ནང་བཞིན་བྱས་ཧོང་ཀོང་ནང་ལ་ཡ་ད་ད་ལོ་འདི་བཅའ་ཁྲིམས་དོན་ཚན་23པ་ཨ་ནི་རྒྱལ་ཁབ་བདེ་འཇགས་ཀྱི་བཅའ་ཁྲིམས་དེ་ཨ་ནི་གཏན་འབེབས་བྱས་ནས་བྱས་རྗེས་ཨ་ནི་ཧོང་ཀོང་ནང་ལོགས་ལ་ཡ་རང་དབང་གི་ཚད་གཞི་རྦད་དེ་དམའ་རུ་ཕྱིན་ཡོད་རེད། དེ་བས་ཨ་ནི་ཧོང་ཀོང་ནང་ལོགས་ལ་ཡ་ད་ལྟ་སྔོན་མ་ཡིན་པ་ཡིན་ན་ད་ཝིག་ཊོ་རི་ཡ་གི་སྤྱི་གླིང་འདིའི་ནང་ལ་ཡ་ད་ལྟ་6.4དོན་རྐྱེན་ལ་ཡ་རྗེས་དྲན་གྱི་ལས་འགུལ་ཆེན་པོ་དེ་འདྲ་ཚོགས་ཡོད་རེད། ད་དེ་འདྲའི་ད་ལྟ་མཐོང་ཡ་ཁྱོན་ནས་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། ད་དེང་གི་གསར་འགྱུར་ནང་བཤད་པ་ནང་བཞིན་བྱས་སྒྱུ་རྩལ་པ་དེ་ཚོས་ད་བར་སྣང་ལ་ཡ་ལག་པས་འདུག་བྱས་ཡི་གེ་བྲིས་པའི་བཟོ་འདྲ་བྱས་བྱས་དེ་བྱས་པ་ཡིན་པ་ཡིན་ནའི་ལས་དཀའ་ངལ་འཕྲད་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་དུས་ཙམ་པ་ད་ཧོང་ཀོང་ནང་ལོགས་ལ་ཡ་རྗེས་དྲན་གྱི་ལས་འགུལ་འདི་མཐོང་ཡ་མེད་པ་འདྲ་བོ་ཆགས་པ་ད་ཆགས་བསྡད་ཡོད་རེད། དེ་ནས་ད་ས་ཆ་གཞན་པའི་ལ་ཆ་བཞག་པ་ཡིན་ན་ཐའེ་ཝན་ནང་ལོགས་ལ་ཡ་ད་ལོ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་རྒྱལ་ཁ་ཐོབ་ཤག་བྱས་སྲིད་འཛིན་ད་ལྟ་ལའེ་ཆིང་ཏེ་རེད། ད་ནས་སྲིད་འཛིན་གཞོན་པ་ཤའོ་མིང་ཆིང་གཉིས་ཆ་ལོག་གིས་ད་ད་ལྟ་6.4དོན་རྐྱེན་སྒང་ལ་ཡ་བསྒྲགས་གཏམ་སྤྱི་ཁྱབ་འདུག་བྱས་སྤེལ་ཤག་འདིའི་སྒང་ལ་ཡ་ ཐའེ་ཝན་ནང་ལོགས་ཡིན་པ་ཡིན་ན་མི་2000་བརྒལ་བ་ཞིག་འཛོམས་བྱས། ཨ་ནི་ད་ལྟའི་6.7་དོན་རྐྱེན་ལ་ཡ་རྗེས་དྲན་གྱི་ལས་འགུལ་ཚོགས་པ་འདི་འདྲ་བྱུང་ཤག་འདི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བལྟས་པ་ཡིན་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་6.7་དོན་རྐྱེན་སྒང་ལ་ཡ་ལས་འགུལ་དང་རྗེས་དྲན་གྱི་ལས་འགུལ་སྤེལ་མཁན་ཧ་ཅང་གི་མང་པོ་བྱུང་ཤག་ད་དཔེ་ཆ་བཞག་ན་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ཡ་ཤུགས་ཆེན་པོ་བྱས་རྗེས་ད་ལྟ་ང་ཚོའི་རྒྱ་རིགས་འབྲེལ་མཐུད་པ་ཨོ་སི་ཁྲེ་ལི་ཡ་ཡོད་པའི་ཁོ་རང་འདུག་བྱས་མཉམ་ཞུགས་བྱས་ཡོད་རེད། དེ་ནས་ཁེ་ན་ཌ་ནང་ཆ་བཞག་པ་ཡིན་ན་གཞི་རྒྱ་ཆེན་པོ་སྤེལ་ཤག་གཞི་རྒྱ་ཆེན་པོ་སྤེལ་བའི་སྒང་ལ་ཡ་ད་ལྟ་བོད་པ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡིན་ཤག་པ་བུ་ཁྲིད་ལགས་དཀར་པོ་ཆེ་འདི་འདྲའི་སྒང་ལ་ཡ་མཉམ་ཞུགས་བྱེད་ཡ་འདི་འདྲ་བྱུང་འདུག་བ། ད་ཨ་རི་ནང་ཆ་བཞག་པ་ཡིན་ན་ད་གིན་གསར་འགྱུར་ནང་ལ་བཤད་སོང་། རྒྱ་ཆེན་པོ་ཤར་ནུབ་གཉིས་ཆར་ལོགས་ལ་ཡ་གྲོང་ཁྱེར་མང་པོའི་ནང་ལ་ཡ་ལས་འགུལ་མང་པོ་སྤེལ་ཡོད་རེད། དེའི་སྒང་ལ་ཡ་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་ཚོགས་པ་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་ལྟ་དམིགས་བསལ་གྱི་རྒྱ་ནག་གཞུང་གི་དམིགས་བསལ་ལས་དོན་ཚོགས་ཆུང་གི་སྒང་ནས་ཡང་གསར་འགོད་གསལ་བསྒྲགས་སྤེལ་བ་དེ་འདྲ་མང་པོ་ཞིག་བྱུང་ཤག་བྱས་ཙང་སྤྱི་ཡོངས་ཀྱི་ཆ་ནས་ཧ་ཅང་གི་གཞི་རྒྱ་ཆེན་པོ་སྔོན་མ་ལས་གཞི་རྒྱ་ཆེ་དེ་འདྲ་ཞིག་བྱུང་ཤག་ཅེས་ཞུ་ཡ་ཡིན། ལགས་སེ། ད་ཁྱེད་རང་རྒྱ་རིགས་འབྲེལ་མཐུད་པ་ཞིག་ཡིན་པའི་ཆ་ནས་ད་ནམ་རྒྱུན་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཚོ་དང་འབྲེལ་འདྲིས་མང་པོ་གནང་གི་ཡོད་རེད། ཨ་ནི་ད་6.7་དོན་རྐྱེན་དེ་བྱུང་ནས་ད་མི་ལོ་35་ཕྱིན་ཡོད་རེད། ད་དེ་རིང་ཁ་སང་ད་དམངས་གཙོ་དོན་གཉེར་ཅན་དེ་ཚོས་ཀྱིས་ད་6.7་དོན་རྐྱེན་སྐོར་ལ་ཅིག་དྲན་གསོ་དང་སྦྲགས་ནས་ཁོ་རང་ཚོ་གིས་ཅིག་དེའི་ཐད་ལ་ཅིག་སྡོམ་ཚིག་འདྲ་པོ་ཅིག་ག་རེ་བཀོད་གནང་གི་འདུག། ལགས་སོ། ད་6.7་དོན་རྐྱེན་བྱུང་རྗེས་ལོ་35་འཁོར་བ་དེ་ཡིན་དུས་ཙམ་པ་ད་དམངས་གཙོ་དོན་གཉེར་བ་མང་པོ་ཞིག་ཕྱི་ལོགས་ལ་སླེབས་བསྡད་ཡོད་རེད། ད་6.7་དོན་རྐྱེན་སྐབས་ལ་ཡ་གནས་ཚུལ་བྱུང་བཞག་པའི་རྗེས་ལ་ཡ་སློབ་ཕྲུག་རེད། དེའི་སྐབས་ཀྱི་འགོ་ཁྲིད་རེད། དེ་འདྲ་མང་པོ་ཞིག་བྲོས་བྱོལ་ལ་འབྱོར་ཡོད་དུས་ཙམ་པ་དེ་གས་ཀྱིས་ད་མུ་མཐུད་བྱས་ད་ལྟའི་གི་ཁོ་རང་ཚོའི་ལས་འགུལ་འདིའི་ནང་མུ་མཐུད་བྱས་བསྡད་མཁན་མང་པོ་ཞིག་བྱུང་ཡོད་རེད། ཡང་འདིའི་ནང་ནས་ད་རེ་བ་འདྲ་བོ་བརླག་པའི་བཟོ་འདྲ་བྱས་མ་ཐོན་ཟེར་ནས་མི་འདུག་ད་དེ་ལ་ཡ་ཞེ་དྲག་ཁ་ཡ་མ་བྱས་ནས་བསྡད་མཁན་ལས་འདི་འདྲ་མང་པོ་བྱུང་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཁོང་ཚོ་མང་པོ་ཞིག་གིས་ག་རེ་ལབ་ཡིན་པ་ཡིན་ན། གང་ལྟར་ལོ་35་འགོར་བ་ཡིན་པ་ཡིན་ནའི་ལས་6.7་དོན་རྐྱེན་གྱི་ལོ་རྒྱུས་ཀྱི་གནས་སྟངས་རྨ་ཁ་དེ་ཨ་ནི་ལོ་རྒྱུས་ཀྱི་སྒང་ནས་ང་ཚོས་འདུག་བྱས་ཡལ་བཅུག་ཡ་མིན་ཟེར་དེ་མང་པོ་ཞིག་གིས་ཁ་གཅིག་གྲགས་སྒང་ནས་ལབ་ཀྱི་འདུག་ད་དེ་ནས་ད་ལྟའི་རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་ལ་ཡ་བལྟས་ཡོང་པ་ད་ག་ད་བསྒྱུར་བཅོས་སྒོ་དབྱེ་བྱས་བྱས་དཔལ་འབྱོར་གྱི་གནས་བབ་ཡག་པོ་ཕྱིན་ཡོད། ཕྱིན་བྱས་མི་མང་པོ་ཞིག་གིས་ཁ་བཀག་ཐུབ་ཡོད་རེད། ཁ་བཀག་པས་མ་ཚད་ད་6.7་དོན་རྐྱེན་གྱི་མི་སྟོང་ཕྲག་ད་30་ལྷག་ཙམ་ཞིག་བསད་བཞག་དམར་གསོད་བཏང་བ་འདི་འདྲས་ཀྱི་གནད་དོན་གནས་ཚུལ་དེ་གས་ད་གཞོན་སྐྱེས་མི་རབས་ལ་ཡ་འདི་འདྲས་བྱས་འགྲེལ་བརྗོད་བྱེད་མ་ཐུབ་པ་ཆགས་བསྡད་ཡོད་རེད་པ། རྒྱ་ནག་གི་དཔེ་སྟངས་འཛིན་འོག་ལ་ཡ་འདི་འདྲས་ཡིན་དུས་ཙམ་པ་ད་རྒྱ་ནག་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་འདི་གས་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་པ་དང་། དེ་མ་ཚད་པའི་ཨ་ནི་ད་རྒྱ་ནག་ནང་ལ་ཡ་གང་ཅིའི་གི་ཆ་ནས་ད་ལྟའི་གི་6.7་དོན་རྐྱེན་དང་འབྲེལ་བའི་ལས་འགུལ་དེའི་སྒང་ལ་ཡ་ཨ་ནི་མུ་མཐུད་བྱས་ལས་འགུལ་སྤེལ་དགོས་ཡ་ད་ལས་ཀ་ལས་དོན་བྱེད་ཕྱོགས་ཀྱི་ཕྱོགས་ནས་ཡིན་པ་ཡིན་ནའི་ལས་ད་ཁོ་རང་ཚོས་མཉམ་འབྲེལ་གྱི་སྒང་ལ་ཡ་ལས་དོན་ག་རེ་བྱེད་དགོས་ཡོད་མེད་ད་དེ་བས་ཨ་ནི་ཕྱི་ལོགས་དང་ནང་ལོགས་གཉིས་ཆར་སྒང་ལ་ཡ་མང་གཙོའི་རྒྱལ་ཁབ་དེ་གའི་མཉམ་དུ་ལ་ཡ་མཉམ་འབྲེལ་བྱས་བྱས་ཨ་ནི་ལས་འགུལ་ག་རེ་སྤེལ་དགོས་ཡོད་མེད་དེ་འདྲའི་སྒང་ལ་ཡ་ཨ་ནི་བགྲོ་གླེང་དང་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་ད་མ་འོངས་པར་མུ་མཐུད་བྱས་ལས་ཀ་བྱས་བྱས་གང་ལྟར་6.7་གནད་དོན་དེའི་སྐབས་ཀྱི་མང་གཙོ་དང་རང་དབང་ལྡན་པའི་རྒྱ་ནག་ཅིག་ཡོང་ཐབས་ཀྱི་དེའི་སྒང་ལ་ཡ་མུ་མཐུད་བྱས་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་ད་དམངས་གཙོ་དོན་གཉེར་བའི་ཁ་གཅིག་གྲགས་ཟེར་ནས་མི་འདུག་ཁོ་ཚོའི་གི་བསམ་བློ་བཏང་སྟངས་དང་ད་ད་ལྟའི་མཇུག་དེ་ཡ་ད་ཕྱོགས་ཡོངས་ནས་དེ་འདྲའི་ལྟ་སྟངས་དེ། སྐད་ཆ་བཤད་ཡ་དེ་ད་ག་རེ་ཆགས་བསྡད་ཀྱི་འདུག་བསམ་ཡ་ཞིག་རེད་ཤག། ལགས་སེ། ད་རྒྱ་ནག་གཞུང་གིས་6.7་དོན་རྐྱེན་ལ་དྲག་གནོན་བྱས་ནས་མི་ལོ་35་འཁོར་ཡོད་རེད། ད་དྲག་གནོན་བྱས་པའི་དོན་རྐྱེན་དེ་བྱུང་ཚར་བའི་རྗེས་ལ་ད་ད་ལྟ་བར་དུ་རྒྱ་ནག་གི་དཔལ་འབྱོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་ཡོད་རེད། ཨ་ནི་དེ་གི་ད་མི་ལོ་30་ལྷག་གི་རིང་ལ་ད་སྐབས་རེ་ད་ཅིག་པེ་ཅིང་གི་ད་ཞི་བའི་ངོ་རྒོལ་ལས་འགུལ་སྤེལ་མཁན་སློབ་ཕྲུག་དེ་ལ་སྐྱོན་བརྗོད་བྱེད་མཁན་དང་། ཡང་ན་ད་རྗེས་དྲན་དེ་ཚོ་སྤེལ་ན་ཅིག་ཞེ་པོ་ཅིག་ད་ཅིག་ནུས་པ་དེ་འདྲ་གང་ཐོན་ཐུབ་ཀྱི་ཡོད་ན། རྒྱ་ནག་གཞུང་དེ་ནི་རང་ཅག་ཁོ་རང་དེ་ཕ་གི་སྒེར་གཅོད་གཞུང་ཅན་དེ་འདྲ་བསྡད་ཀྱི་འདུག་འགུལ་སྐྱོད་རྒྱག་ཐུབ་ཀྱི་མི་འདུག་ཟེར་དེ་འདྲ་བཤད་མཁན་འདུག་ཡིན་ནའི་ད་ཡང་ཉེ་བའི་ལོ་འགའ་ཤས་ནང་ལོགས་ལ་ད་ཞི་ཅིན་ཕིང་ཡིན་ཏེ་ད་སྒེར་གཅོད་ཀྱི་སྲིད་དབང་དེ་སྲ་བརྟན་གཏོང་ཆེད་རྒྱ་ནག་ནང་ལོགས་ལ་དམ་དྲག་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ད་རྒྱ་ནག་གི་ད་མང་པོ་ཅིག་ད་ཨ་རི་ལ་བྲོས་ཡོང་ཡ་དང་ད་དེ་རིང་ལས་འགུལ་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ནང་ལོགས་ལ་མང་པོ་ཅིག་འདུག་ཨ་ནི་དེ་ཚོ་ལ་ལྟ་ཡོང་དུས་ད་ཅིག་རྒྱ་ནག་ནང་ལོགས་ཀྱི་གནས་སྟངས་རེད། ད་ལྟ་རྒྱལ་སྤྱིའི་སྒང་ལ་རྒྱ་ནག་ལ་ལྟ་སྟངས་ཀྱི་དེ་ཚོ་གི་ཅིག་གནས་སྟངས་འོག་ལ་ཅིག་ཕར་བལྟས་པ་ཡིན་ན། ད་ལྟ་གནས་སྟངས་དེ་འདྲ་འོག་ལ་ཅིག་6.7་དོན་རྐྱེན་དེ་ལ་ད་རྗེས་དྲན་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་ག་འདྲ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག། དེ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ག་རེ་བྱས་ལབ་པ་ཡིན་པ་ན་དྲུག་བཞིའི་དོན་རྐྱེན་གྱི་སྐབས་ལ་ཡ་ད་གིན་ཞུས་པ་ནང་བཞིན་བྱས་མི་སྟོང་ཕྲག་30་ལྷག་ཅིག་དམར་གསོད་བཏང་ཡོད་རེད། དེའི་སྐབས་ལ་ཡ་དྲུག་བཞིའི་དོན་རྐྱེན་བྱུང་པའི་སྐབས་ལ་ཡ་རྒྱ་ནག་གི་ད་དམར་ཤོག་གཞུང་གི་བཙན་འོག་ལ་ཚུད་བཞག་པའི་རྒྱ་ནག་ཡོངས་ཆགས་ཡོད་རེད་པ། ད་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡ་མང་གཙོ་ལ་ཡ་མང་གཙོའི་ལུང་པ་ཅིག་ཆགས་ཡ་གི་དུས་ཚོད་ལ་ཡ་ཐག་ཉེ་ཤོས་འདྲ་བོ་དེ་ད་དེའི་སྐབས་ལ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གནས་བབ་དེ་མཁྱེན་རྟོགས་ཡོང་དགོས་ཡ་དང་ཤེས་རྟོགས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་གཞན་པའི་གཅིག་དེ་དེའི་གནས་སྟངས་དེ་ཤེས་པ་དང་ང་ཚོས་མང་གཙོ་རེད། རང་དབང་རེད། དེའི་གི་གལ་གནད་ལབ་ནས་མི་འདུག་དེའི་མཐོང་དེ་ག་གེ་སུ་ཡིན་པ་དེ་ཨ་ནི་འཛམ་གླིང་མི་མང་ལ་ཡ་སྟོན་ཐུབ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་རྗེས་དྲན་གྱི་ལས་འགུལ་འདི་འདྲའི་ནང་ལ་ཡ་མཉམ་ཞུགས་བྱེད་དགོས་ཡ་ད་དེ་གའི་ཚང་མ་ལོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་གིན་ལབ་པ་ནང་བཞིན་བྱས་ད་ལོ་ཨ་མི་རི་ཀའི་ནང་ལ་ཆ་བཞག་པ་ཡིན་ན། སྔར་མ་འདྲ་བ་ཨ་ནི་རྒྱ་ནག་ནས་བྲོས་བྱོལ་ལ་ཕེབས་མཁན་མང་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་ད་ལན་གྱི་ལས་འགུལ་འདི་གའི་ནང་ལ་ཡ་ཕར་བལྟས་བསྡད་དུས་ཙམ་པ་གཞོན་སྐྱེས་མི་རབས་གསར་པ་དེ་འདྲས་ཕྱི་ལོགས་ལ་འབྱོར་བཞག་ཡོད་དེ་གའི་ཨ་ནི་འདིའི་ནང་ལ་ཡ་མཉམ་ཞུགས་བྱེད་མཁན་མང་རུ་ཕྱིན་པ་དེ་འདུག་བྱས་མཐོང་གི་འདུག་དེ་ཡིན་དུས་ཙམ་པ་ད་འདིའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་ལ་ཡ་རྒྱུ་མཚན་ད་འདྲ་མིན་ཡོད་སྲིད་རེད། དེ་ཡིན་ན་ཡང་གནད་དོན་དེ་ཧ་གོ་ཡ་ད། ཨ་ནི་རྒྱ་རིགས་ཡིན་པའི་ངོས་ནས་དེའི་ནང་ལ་ཡ་མཉམ་ཞུགས་བྱེད་ཡ་དེ་མང་རུ་འགྲོ་བ་དེ་དཔེ་ཅིག་བཟང་ཕྱོགས་ཀྱི་འགྱུར་བ་རེད་བསམ་གྱི་འདུག་ལགས་སེ། ད་རྒྱ་ནག་ནང་ལོགས་ལ་ད་ཐག་ཉེ་ཤོས་འདྲ་པོ་ཅིག་བརྩིས་ན་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ད་སི་ཐོང་ཟམ་པ་སྐོར་ལ་ད་ཁྲིམས་ཐག་བཅད་ནས་དེ་འདྲ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་གི་ལས་འགུལ་དེ་འདྲ་བྱུང་ཡོད་རེད། དེ་ག་ནང་བཞིན་ད་ཏོག་དབྱིབས་ནད་ཡམས་སྐབས་སུ་ལ་ད་གཞོན་སྐྱེས་མང་པོ་ཞིག་གིས་ད་ཤོག་བུ་སྟོང་པ་གི་ལས་འགུལ་དེ་འདྲ་སྤེལ་ཡོད་རེད། ད་ལས་འགུལ་དེ་ཚོ་དང་ཅིག་དྲུག་བཞི་ལོའི་དོན་རྐྱེན་དེ་གཉིས་ལ་ཅིག་ཡང་འདྲ་ས་དང་མ་འདྲ་ས་ཁྱེད་རང་ག་རེ་གཟིགས་ཡོད་ན། རེད། ད་ལྟ་དྲུག་བཞིའི་ལས་འགུལ་རེད། ཨ་ནི་ད་ལྟ་ཤོག་དཀར་གྱི་ལས་འགུལ་རེད། ཤོག་དཀར་གྱི་ལས་འགུལ་འདི་གཉིས་གཉིས་ཆར་ལོ་རྒྱ་ནག་ནང་ལོགས་ལ་ཡ་རང་དབང་དགོས་ཡོད་ཟེར་ཡ་གི་ལས་འགུལ་གཉིས་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ལས་འགུལ་གྱི་ངོ་བོ་འདྲ་བོ་འདི་སོ་སོའི་སོ་སོའི་ཐོབ་ཐང་རེད། སོ་སོ་སོ་རང་དབང་ཐོབ་ཡག་གི་ཆེད་དུ་བྱས་པ་འདི་གཅིག་པ་ཆགས་བསྡད་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་རྒྱ་རིགས་ཀྱི་མཁས་དབང་ལབ་ནས་མི་འདུག་གནས་ཚུལ་འདི་ལ་ཡ་རྒྱུས་མངའ་ཡོད་མཁན་མང་པོ་ཅིག་གིས་སྐད་ཆ་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་རྒྱ་ནག་གི་ནང་ལོགས་ལ་ཡ་དྲུག་བཞིའི་དོན་རྐྱེན་བྱུང་པའི་སྐབས་ལ་ཡ་རྒྱ་མི་འདི་ཚོས་སློབ་ཕྲུག་རེད། འདིའི་སྐབས་ཀྱི་འགོ་ཁྲིད་འདི་ཚོས་རྒྱ་ནག་ལ་ཡ་རེ་བ་བཅངས་བྱས་ཨ་ནི་འགྱུར་བ་ཅིག་འགྲོ་ན་བསམ་བྱས་ལས་འགུལ་འདི་འདྲ་སྤེལ་ཡོད་རེད་ཅེས་ལབ་ཡོད་རེད། འདི་ནས་འདི་རེད། དེ་རེད། དེ་ནས་དེའི་རྗེས་ལ་ཡ་ད་ཤོག་དཀར་ལས་འགུལ་འདྲ་བོ་ཞིག་ཆ་བཞག་པ་ཡིན་པ་ན། ཨ་ནི་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ད་རྦད་དེ་རེ་བ་འདྲ་བོ་སྟོང་ཟད་ཕྱིན་བྱས་རྦད་དེ་སྐད་འབོད་དང་འབོད་སྒྲ་དེ་གས་མ་འགྲོ་བ་ཡིན་པ་ན་མེད་ཐབས་མེད་པ་ཞིག་ཆགས་པའི་སྐབས་ལ་ཡ་ད་རྦད་དེ་ཞི་ཅིན་ཕིང་རྐུབ་བཀྱག་ནས་མར་བབས་དགོས་ཡོད། ཨ་ནི་རྒྱ་ནག་ནང་ལོགས་ལ་ཡ་དམར་ཤོག་རྦད་དེ་མེད་པ་བཟོ་དགོས་ཡོད་ཟེར་ཡ་གི་འབོད་སྒྲ་དེ་འདྲ་སླེབས་ཡོད་རེད་པ། དེ་ཡིན་དུས་ཙམ་པ་ངོ་བོའི་ཆ་ནས་ཕལ་ཆེར་ཁྱད་པར་འདི་འདྲས་ཡོང་གི་རེད་བསམ་གྱི་འདུག་གང་ལྟར་ད་ད་ལྟའི་རྒྱ་ནག་གི་དམངས་གཙོ་དོན་གཉེར་བའི་སྤྱི་ཚོགས་ནང་ལོགས་བལྟས་བསྡད་པ་ཡིན་ནའི་ལས་དྲུག་བཞིའི་དོན་རྐྱེན་དང་ཤོག་དཀར་གྱི་ལས་འགུལ་བར་ལ་ཡ་འབྲེལ་བ་ཡོད་མེད་དང་དེ་འདྲའི་སྒང་ལ་ཡ་བགྲོ་གླེང་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ལས་གང་ལྟར་གཉིས་ཆར་ལོ་རྒྱ་ནག་ནང་ལོགས་ཡ་རང་དབང་ལྡན་པའི་ཅིག་སྤྱི་ཚོགས་ཤིག་ཡོང་ཡག་སྒང་ལ་ཡ་མཉམ་དུ་གི་ག་རེ་ལབ་དགོས་རེད། ལས་འགུལ་སྤེལ་ཡག་དེ་གལ་ཆེན་པོ་ཡིན་པ་ཚང་མས་ངོས་འཛིན་འདི་འདྲ་བྱས་བསྡད་ཤག་བསམ་ཡག་ཞིག་རེད་ཤག་ལགས་སེ། ད་ང་རང་ཚོ་བོད་པ་ཚོའི་ངོས་ནས་ཅིག་དོན་རྐྱེན་དེ་དང་ཨ་ནི་དོན་རྐྱེན་དེ་གི་ཅིག་ཤུགས་རྐྱེན་དེ་ཚོ་ལ་ང་ཚོའི་ངོས་ནས་ཅིག་ལྟ་སྟངས་འདྲ་པོ་ཅིག་ག་འདྲ་འཛིན་དགོས་རེད། དེ་བོད་པའི་ངོས་ནས་ད་བཤད་པ་ཡིན་པ་ཡིན་ན་སྤྱིར་བཏང་བོད་པས་དྲུག་བཞི་དོན་རྐྱེན་སྒང་ལ་ཡ་མཁྱེན་རྟོགས་ཡོད་མཁན་དེ་འདྲ་མང་པོ་ཞིག་ཡོད་རེད། དྲུག་བཞི་དོན་རྐྱེན་སྐོར་ལ་ཡ་མཁྱེན་རྟོགས་མེད་མཁན་མང་པོ་ཡོང་གི་རེད་བསམ་གྱི་འདུག་ད་རྩ་བའི་ཆ་ནས་དྲུག་བཞི་དོན་རྐྱེན་བྱུང་པའི་སྐབས་དེ་བ་ལ་ཡིན་པ་ཆ་བཞག་པ་ཡིན་ན་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ཡང་དུས་ཚོད་དེ་ཁྱད་པར་ཅན་ཞེ་པོ་ཞིག་ཆགས་བསྡད་ཡོད། ག་རེ་བྱས་ལབ་པ་ཡིན་ན་87 88་དེ་བ་ལ་ཡ་རྒྱ་བོད་བར་དུ་གི་འབྲེལ་མོལ་གྱི་དུས་ཚོད་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་87་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་ཞི་བའི་དོན་ཚན་ལྔ་འདུག་ཅེས་བཏོན་ཡོད་རེད། དེ་ནས་88་ལོ་ལ་ཡ་ཨ་ནི་སི་ཊ་ར་སི་བྷག་གི་གྲོས་འཆར་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་དང་འབྲེལ་བ་གྲོས་མཐུན་ག་འདྲས་བྱེད་ཡག་སྒང་ལ་ཡ་འདུག་ཅེས་གསལ་བཤད་དོན་ཚན་ལྔ་པོ་དེའི་སྒང་ལ་གསལ་བཤད་ཤུགས་ཆེན་པོ་བྱས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། བོད་རྒྱའི་འབྲེལ་མོལ་གྱི་དུས་ཚོད་གཉག་ཕྲང་ཅན་ཞིག་རེད། ཡིན་ནའི་ལས་89་སྐབས་ལ་ཡ་གཞོན་སྐྱེས་ཚོ་ལ་ཡ་ད་སློབ་ཕྲུག་ཚོ་ལ་ཡ་འདི་འདྲས་ཀྱི་དམར་གསོད་བཏང་པའི་གནས་ཚུལ་བྱུང་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་རྦད་དེ་འཛེམ་ཟོན་མེད་པ་ལ་ཡ་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད་བྱས་ཡོད་རེད། བྱས་ཙང་བོད་མི་མང་ཆེ་གིས་གནས་ཚུལ་མཁྱེན་རྟོགས་ཡོད་མཁན་དེ་ཚོས་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་གཟིགས་ཕྱོགས་དེ་འདྲས་ཤིག་འཁྱེར་རེད་བསམ་གྱི་འདུག་དེ་ནས་ད་ང་ཚོས་རྒྱ་ནག་གི་ད་ནང་ལོགས་ལ་ཡ་རང་དབང་རེད། དམངས་གཙོ་དང་དེ་འདྲས་ལ་ཡ་ཕྱོགས་གནས་ཀྱི་མིའི་ཤོག་ཁག་དེ་དྲུག་བཞིའི་དོན་རྐྱེན་སྐབས་ཀྱི་ ཕྱི་ལོགས་འབྱོར་བཞག་པའི་ཨ་ནི་ད་ལྟའི་དམངས་གཙོ་དོན་གཉེར་བ་དེ་གས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོའི་གི་ཕྱག་ལས་གནང་སྟངས་དང་དེ་གས་ལས་ང་ཚོས་མཁྱེན་རྟོགས་ཡོང་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཡ་དེ་འདྲ་ཞིག་ཚོར་གྱི་འདུག། ལགས་སེ། ད་6.4་དོན་རྐྱེན་དེ་རྒྱ་ནག་ནང་ལོགས་ལ་མཚོན་ནས་བཤད་ན། ད་སྐབས་དེ་དུས་བཅོས་བསྒྱུར་སྒོ་འབྱེད་ཀྱི་ད་སྲིད་བྱུས་དེ་ལག་ལེན་བསྟར་ནས་ད་ལོ་10་ཙམ་གྱི་རྗེས་ལ་བྱུང་ཡོད་པ་ཅིག་དེ་འདྲ་ཅིག་རེད། ད་མི་མང་པོ་ཞིག་གིས་6.4་དོན་རྐྱེན་དེ་ད་རྒྱ་ནག་ནང་ལོགས་ལ་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་དེ་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལ་ཚོད་ལྟ་བྱེད་ཡ་དེ་ད་ཅིག་ཕམ་པ་ཅིག་དང་། ད་དེ་ནང་ལ་ལམ་ཁ་དེ་འགག་ཡོད་པ་དེ་འདྲ་ཅིག་མཚོན་གྱི་ཡོད་རེད་ཟེར་དེ་འདྲ་གསུང་མཁན་འདུག། ཁྱེད་རང་དེ་ཐད་ལ་ཅིག་དགོངས་ཚུལ་ག་རེ་ཡོད་ན། ཁྱེད་རང་ད་ལྟ་6.4་དོན་རྐྱེན་དེ་ཨ་ནི་བསྒྱུར་བཅོས་སྒོ་དབྱེ་བྱས་བཞག་པའི་ཆབ་སྲིད་ཀྱི་ལམ་ཁ་དེ་རྦད་དེ་མེད་པ་ཆགས་པ་རེད་ཟེར་ཡ་འདི་རེད་པས་ལགས། དགོངས་དག། གསལ་པོ་ཞིག་གོ་གི་མི་འདུག་དེ། ད་6.4་དོན་རྐྱེན་དེ་རྒྱ་ནག་ནང་ལོགས་ལ་ད་བཅོས་བསྒྱུར་སྒོ་འབྱེད་ཀྱི་རྗེས་ལ། ད་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་དེ་ལག་ལེན་བསྟར་ནས་ལོ་10་ཙམ་གྱི་རྗེས་ལ་ད་6.4་དོན་རྐྱེན་དེ་བྱུང་བ་རེད་པ། ཨ་ནི་སྐབས་དེ་དུས་ཀྱི་ད་མི་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་དེ་6.4་དོན་རྐྱེན་དེ་ལངས་དུས་ད་ཆབ་སྲིད་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་གཏང་དགོས་ཟེར་ནས་དེ་འདྲ་གི་དགོས་འདུན་བཏོན་བསྡད་ཡོད་ར། ཡིན་ནའི་ད་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་དེ་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལོགས་ལ་ད་ཕམ་ཁ་ལེན་ཚར་ཡོད་རེད། འགག་ཚར་རེད། ལམ་ཁ་དེ་འགག་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་འདུག། ཁྱེད་རང་དེ་ཐད་ལ་ཅིག་དགོངས་ཚུལ་ག་འདྲ་ཡོད་ན། ལགས་སོ། ད་འདི་ཕལ་ཆེར་འདང་ཡོད་མ་རེད་བསམ་གྱི་འདུག། ག་རེ་བྱས་ལབ་ཡིན་ན། ང་རྒྱ་ནག་ནང་ལོགས་ལ་ཡ་སྤྱིར་བཏང་གི་ཆ་ནས་དེང་གི་ང་ཚོས་ཏིག་ཙམ་དེའི་སྒང་ལ་ཡ་ཞུ་ཡག་བྱུང་སོང་། དཔེར་ན་བསྒྱུར་བཅོས་སྒོ་དབྱེ་བྱས་བྱས་ལོ་10་ཚར་བའི་རྗེས་ལ་ཡ་ད་ལྟ་མི་མང་དེ་ཚོ། མི་མང་ལབ་ནས་མི་འདུག། སློབ་ཕྲུག་དེ་ཚོ། གཞོན་སྐྱེས། དེའི་སྐབས་ཀྱི་གཞོན་སྐྱེས་དེ་ཚོས་རྒྱ་ནག་ལ་ཡ་རེ་བ་བཅོལ་བྱས། ཨ་ནི་ཆབ་སྲིད་ཀྱི་འགྱུར་བ་ཞིག་འགྲོ་ན་བསམ་བྱས། ཨ་ནི་ཡ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་ཡ་རྦད་དེ་རེ་བ་སྟོང་ཟད་ཆགས་བྱས་ཤོག་དཀར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བྱས་སྤེལ་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ལྟའི་གི་ཡིན་པ་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ཡ་རང་དབང་ལ་ཡ་དགའ་ནས་དེ་གི་ཤུགས་དེ་དོན་དུ་ཉམས་མེད་པ། དེས་མ་ཚད་ད་ད་ལྟ་ཆ་བཞག་པ་ཡིན་ན་6.4་དོན་རྐྱེན་སྐབས་ཀྱི་ལས་འགུལ་བ་དེ་འདྲའི་མང་པོ་ཅིག་ཕྱི་རྒྱལ་ཁག་ལ་འབྱོར་བསྡད་ཡོད་རེད་པ། ཡིན་པ་ཡིན་ནའི་ལས་ཤོག་དཀར་གྱི་ལས་འགུལ་ནང་ཡོད་བཞག་པའི་གཞོན་སྐྱེས་མི་རབས་རེད། ལས་འགུལ་སྤེལ་མཁན་མང་པོ་ཞིག་ད་ལྟ་མུ་མཐུད་བྱས་རྒྱ་ནག་ནང་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ལས་འགུལ་གྱི་ཤུགས་ཟེར་ནས་མི་འདུག། རང་དབང་གི་ཕྱོགས་ལ་ཡ་དགའ་ནས་ཀྱི་ཤུགས་དེ་དོན་དུ་ཉམས་ཡོད་མ་རེད། རྦད་དེ་མེད་པ་དེ་འདྲ་ཆགས་ཡོད་མ་རེད་བསམ་ཡ་ཅིག་འདི་ཚོར་གྱི་འདུག་ལགས། ལགས་སེ། ད་ནམ་རྒྱུན་ང་ཚོ་གི་ད་6.4་དོན་རྐྱེན་བཤད་དུས་ད་ལམ་སང་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ལ་རྒྱ་མི་སློབ་ཕྲུག་དེ་ཚོ་གི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཡ་དེ་ལ་རྒྱ་ནག་གཞུང་གིས་དམག་བཏང་ནས་ད་དྲག་གནོན་བྱས་ཡ་དེ་འདྲ་ཅིག་ཡིད་ལ་འཁོར་ཡོང་གི་ཡོད་རེད། ཡིན་ནའི་ད་6.4་དོན་རྐྱེན་དང་ད་89་གི་ད་སློབ་ཕྲུག་གི་ལས་འགུལ་དེ་ཚོ་སྐབས་དེ་དུས་རྒྱ་ནག་གི་གྲོང་ཁྱེར་མང་པོ་ཅིག་ལ་ཁྱབ་ཡོད་ས་རེད། ད་དཔེར་ན་ཁྲིན་ཏུའུ་དང་ནན་ཅིང་། ཀོང་ཀྲོའུ། ཧེ་ཧྥེ། ཀུའེ་ཡང་ལ་སོགས་པ་ད་ཕལ་ཆེར་གྲོང་ཁྱེར་བཅུ་གྲངས་ཙམ་20་ཙམ་ནང་ལ་ཁྱབ་ཡོད་ས་རེད། ཨ་ནི་དེ་ཚོའི་སྐོར་ལ་ཁྱེད་རང་གིས་མཁྱེན་རྟོགས་ར་ཡོད་ན། རེད། ད་ལྟ་དེ་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་གའི་མང་ཆེ་ལ་ཡ་ཕར་བལྟས་པ་ཡིན་ན། ཕྱི་ལོགས་འབྱོར་བཞག་རྒྱུ་དམངས་གཙོ་དོན་གཉེར་བ་དེ་གའི་མང་ཆེ་བལྟས་བཞག་པ་ཡིན་པ་ཡིན་ན། ཁོང་ཚོ་ས་ཆ་འདྲ་མིན་ནས་སླེབས་བཞག་པའི་དེའི་སྐབས་ཀྱི་ཨ་ནི་གཞོན་སྐྱེས་ཀྱི་འགོ་ཁྲིད་དེ་གའི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་པེ་ཅིང་གཅིག་པོ་མ་ཡིན་པར་ཀོང་ཏུང་ལ་སོགས་པའི་གྲོང་ཁྱེར་མང་པོའི་ནང་ལ་ཡ་ད་ལྟ་དམངས་གཙོ་དེའི་སྐབས་ལ་ཡ་ད་རྦད་དེ་རྒྱལ་ཁབ་དེ་འགྱུར་བ་བཏང་ཡག་གི་རེ་བ་ཞིག་བཅོལ་བྱས། ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བཞག་ཡོད་རེད་པ། དེ་ཡིན་དུས་ད་ས་ཆ་འདྲ་མིན་ནང་ལོགས་ལ་ཡ་ལས་འགུལ་དེ་སྤེལ་བཞག་ཡོད་རེད། བྱས་ཙང་ད་དེའི་སྐབས་ཀྱི་ལྟ་སྟངས་འདྲ་བོ་དེ་རྦད་དེ་རྒྱལ་ཁབ་ལ་ཡ་རྒྱལ་ཁབ་ཀྱི་གཞུང་ནང་ལོགས་ཡ་གཞུང་འཛིན་གྱི་མི་སྣ་དེ་ཚོ་ཡིན་པ་ཡིན་ནའི་ལས་ག་ལ་གང་འཚམ་གྱི་གུ་ཡངས་ཀྱི་བསམ་བློ་ཡོང་རྒྱུ་དེ་འདྲ་ཤུགས་ཆེན་པོ་དེ་འདྲ་སླེབས་དུས་ཙམ་པ་ད་འགྱུར་བ་འགྲོ་ཡག་གི་རེ་བ་ཅིག་བཅོལ་བྱས། ཨ་ནི་འགྱུར་བ་བཏང་ཡག་གི་ཐབས་ཤེས་དང་ལས་འགུལ་དེ་འདྲ་མང་པོ་སྤེལ་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཤོག་ཁག་གི་ལས་འགུལ་ལ་ཆ་བཞག་པ་ཡིན་ན་ད་རྦད་དེ་རེ་བ་ཟད་བྱས། ད་ང་ག་རེ་ལབ་དགོས་རེད། མི་སོ་སོ་ཆ་བཞག་པ་ཡིན་ན་ད་རེ་བ་རྦད་དེ་སྟོང་ཟད་ཕྱིན་བྱས། ད་ཡར་ལངས་མ་བྱེད་རང་བྱེད་འདྲ་བོ་ཆགས་པའི་གནས་སྟངས་ཀྱི་དེ་འདྲའི་སྒང་ནས་བྱེད་ཡག་ཅིག་ད་དེ་མ་འདྲ་དེ་འདྲའི་ཆགས་འགྲོ་གི་འདུག། དེ་འདྲ་ཡིན་དུས་ཙམ་པ་ད་ལྟ་སྟངས་འདྲ་བོ་དེ་དེའི་སྐབས་ཀྱི་ལྟ་སྟངས་དང་ད་ལྟའི་སྐབས་ཀྱི་ལྟ་སྟངས་མ་འདྲ་བ་དེ་འདྲ་ཞིག་རེད་ཤག་བསམ་གྱི་འདུག། ལགས་སེ། ད་རྒྱ་ནག་གི་གྲོང་ཁྱེར་མང་པོ་ནང་ལོགས་ལ་ད་ལས་འགུལ་དེ་འདྲ་སྤེལ་ཡོང་དུས། ད་རྒྱ་ནག་གི་གྲོང་ཁྱེར་སྐབས་དེ་དུས་དེ་ནང་ལ་ད་ང་རང་ཚོ་གི་མི་རིགས་སློབ་གྲྭ་ཆེན་མོ་ནང་ལོགས་ལ་ད་རྒྱ་ནག་ནང་ལོགས་ཀྱི་མི་རིགས་འདྲ་མི་འདྲ་གི་སློབ་ཕྲུག་མང་པོ་ཡོད་ར། དེ་ཡིན་དུས་ཀྱི་རྒྱ་མིའི་སློབ་ཕྲུག་གཅིག་པུ་མ་ཡིན་པ་ད་ང་རང་ཚོ་བོད་པ་དང་ཨ་ནི་སོག་པོ་དང་ཁ་ཆེ་ཡུ་གུར་འདྲ་དེ་འདྲ་གི་སློབ་ཕྲུག་དེ་ཚོ་དེ་འདྲ་གྱི་མཉམ་ཞུགས་བྱས་ཡོད་པ་ཁྱེད་རང་གི་དེ་འདྲ་གནས་ཚུལ་གོ་ཐོས་བྱུང་ཡོད་ན། བྱུང་སོང་། བྱུང་སོང་། ད་ལྟ་ང་ཚོས་ངོ་ཤེས་པའི་རྒྱ་རིགས་ཀྱི་སློབ་གྲྭ་དེ་འདྲ་བོད་པའི་སྒང་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་གྱི་སྡེ་ཁག་དེ་འདྲ་ད་ལྟ་ང་ཚོ་ ཨ་རིའི་ནང་ལ་ཡོད་རེད། ད་ཁོང་ཚོས་འདུག་བྱས་རྩད་གཅོད་བྱས་བཞག་རྒྱུ་ཡི་གེ་དེ་འདྲས་དང་པར་དེ་འདྲས་བཏང་ཡོང་རྒྱུ་དེ་གའི་ནང་ལ་ཡ་བོད་ཡིག་བྲིས་བཞག་བྱས་ད་ལྟའི་གི་སྔོན་མ་ད་6་4་དོན་རྐྱེན་སྐབས་ཀྱི་བྱུང་བཞག་པའི་རང་དབང་དང་དམངས་གཙོ་དགོས་ཡག་གི་ལས་འགུལ་འདིའི་སྒང་ལ་ཡ་མཉམ་ཞུགས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དེ་བོད་ཡིག་དང་ཨ་ནི་རྒྱ་ཡིག་ནང་བྲིས་བཞག་རྒྱུ་དེ་འདྲ་ཐོན་གྱི་ཡོད་རེད། བྱས་ཙང་འདིའི་ནང་ལ་ཡ་ཏན་ཏན་བོད་པ་མཉམ་ཞུགས་བྱེད་མཁན་དེ་འདྲ་ཏན་ཏན་བྱུང་ཡོད་རེད། ལགས་སེ། ད་ད་ལན་ཅིག་མ་འདྲ་ས་ཅིག་ལ་ད་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་དམ་འབུལ་མཛད་སྒོ་བྱས་ཚར་ནས་ད་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ཅིག་ཁོ་རང་གི་ཡང་ངོ་དེབ་སྒང་ལོགས་ལ་ད་6་4་དོན་རྐྱེན་སྐོར་ལ་ཁོ་རང་གིས་ད་གསལ་བསྒྲགས་ཀྱི་ཡི་གེ་ཅིག་སྤེལ་གནང་འདུག་དེ་ག་ནང་བཞིན་ཐའེ་ཝན་ནང་ལོགས་ལ་ད་རྗེས་དྲན་གྱི་ངོ་རྒོལ་ད་རྗེས་དྲན་གྱི་ལས་འགུལ་དེ་འདྲ་གཞི་རྒྱ་ཆེན་པོ་སྤེལ་ཡོད་ས་རེད། དེ་དང་ཅིག་ཧོང་ཀོང་ནང་ལོགས་ཀྱི་གནས་སྟངས་དེ་དཔེ་དེ་ཁྱད་པར་ཞེ་པོ་ཅིག་ཤོད་ཀྱི་འདུག་དེ་ཚོའི་སྒང་ལ་ཁྱེད་རང་ཅིག་དགོངས་ཚུལ་ག་འདྲ་འདྲ་ཅིག་ཡོད་ན། རེད། ད་དེང་གི་ངས་ཞུས་ཚར་བ་ཡིན། ད་ཧོང་ཀོང་ནང་ལོགས་ལ་ཡ་ད་ལྟ་ཁྲིམས་ཡིག་དོན་ཚན་23་རྒྱ་ནག་གི་བདེ་འཇགས་ཀྱི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་དེ་གཏན་འབེབས་བྱས་བཞག་རྗེས་གང་ལྟར་རྒྱ་ནག་གིས་ཧོང་ཀོང་རྦད་དེ་ད་འགུལ་སྐྱོད་བཏང་ས་མེད་པ་འདྲ་བོ་ཞིག་བཟོས་བཞག་འདུག་ག་དེ་ཡིན་དུས་ཙམ་པ་ལས་འགུལ་སྤེལ་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེང་གི་ཞུས་པ་ནང་བཞིན་བྱས་བྱས་རྦད་དེ་དངོས་སུ་རང་འདུག་བྱས་དཔང་རྟགས་སྟོན་ཡག་ཡོད་མགྱོགས་ཀྱི་དཔང་རྟགས་སྟོན་ཡག་ཡོད་མགྱོགས་ད་ཡི་གེ་གཅིག་བྲིས་བཞག་བྱས་དཔེ་ཆ་བཞག་ཡོད་ན་6་4་དོན་རྐྱེན་ལབ་བྱས་ཡི་གེ་གཅིག་བྲིས་སྟོན་ཡག་ཡོད་མགྱོགས་འདྲ་ཡིན་ན་གཅིག་ལབ་ཡག་ཤོར་བ་ད་བར་སྣང་ལ་ཡ་ལག་པས་འདི་བྱས་པ་ཡིན་པ་ཡིན་ནའི་ལས་རྦད་དེ་ཁྲིམས་ལ་ཡ་སྦྱར་ཡག་དེ་འདྲ་གི་གནས་སྟངས་ཆགས་ཡོད་རེད། དེ་ཡིན་དུས་དེ་ཧ་ཅང་གི་འགྱུར་བ་ཆེན་པོ་རེད། དེ་རྦད་དེ་ད་རྒྱ་ནག་གི་སྟངས་འཛིན་ག་གི་བྱེད་ཀྱི་ཡོད་པའི་དེ་སྡུག་རུ་སྡུག་རུ་ག་གི་འགྲོ་གི་ཡོད་པ་དེ་ད་དེ་ནས་ཤེས་ཐུབ་རེད་བསམ་གྱི་འདུག་དེ་ནས་ད་ཐའེ་ཝན་འདྲ་བོ་ཞིག་ཡིན་པ་ཡིན་ན་ད་ད་ལན་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་རྒྱབ་སྐྱོར་ཐོབ། ཨ་ནི་སྲིད་འཛིན་ད་ལའེ་ཆིང་ཏེ་ད་སྲིད་འཛིན་གཞོན་པ་ཤའོ་མེ་ཆིང་ལ་ཡ་དེ་འདྲས་ཀྱི་འོས་ཐོབ་དུས་ཙམ་པ་ཨ་ནི་ཁོ་རང་ཉིད་ཀྱིས་ད་ལྟ་ངོ་དེབ་ནང་ལ་ཡ་ཞུས་པ་ནང་བཞིན་བྱས་6་4་དོན་རྐྱེན་སྒང་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པ། མ་འོངས་པ་ཡིན་པ་ཡིན་ན་ལས་དམངས་གཙོ་དོན་གཉེར་བ་6་4་དོན་རྐྱེན་སྐབས་ཀྱི་དང་འབྲེལ་བ་ཡོད་པའི་དམངས་གཙོ་དོན་གཉེར་བ་དེ་ག་ལ་ཡ་ལས་ཀ་མཉམ་དུ་བྱེད་ཡ་དང་ཁོང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་འདོད་པ་ཡོད་ལབ་བྱས། འདོད་པ་ཡོད་ཟེར་ནས་མི་འདུག་ཕྱག་ལས་མཉམ་དུ་བྱེད་ཡ་གི་ཡ་མཐུན་རྐྱེན་བྱེད་ཡ་ཡིན་ཟེར་ཡ་དེ་འདྲས་ཀྱི་བཀའ་མོལ་གནང་ཡོང་གི་འདུག་དེ་གས་ཡང་བཟང་ཕྱོགས་ཀྱི་རྣམ་པ་དང་ཡང་མ་འོངས་པ་ཡིན་པ་ཡིན་པའི་ནས་ལས་འགྲོ་ཕྱོགས་ཤིག་ལ་འགྱུར་གྱི་རེད་བསམ་ཡ་འདི་ཚོར་སོང་ལ། ལགས་སེ། ད་རྒྱ་ནག་ནང་ལོགས་ལ་6་4་དོན་རྐྱེན་བྱུང་དུས་སྤྱིར་བཏང་གི་ཅིག་སྤྱི་ཚོགས་ཀྱི་ཁོར་ཡུག་ཟེར་ན་རེད། ཆབ་སྲིད་ཀྱི་ཁོར་ཡུག་དེ་ཚོ་ཏོག་ཙམ་ད་དེང་སང་དང་བསྡུར་ན་ཏོག་ཙམ་གུ་ཡངས་པོ་འདྲ་ཅིག་ཡོད་རེད། ག་འདྲ་འདྲ་ཅིག་ཡིན་ན། རེད། ཆབ་སྲིད་ཀྱི་ཁོར་ཡུག་སྔོན་མ་དཔེ་གུ་ཡངས་ཡོད་རེད། ད་དེའི་སྐབས་ལ་ཡ་ཀྲའོ་ཙི་ཡང་རེད། ཨ་ནི་དེ་ད་ལྟ་ང་ཚོ་དེའི་སྐབས་ཀྱི་ད་འགོ་ཁྲིད་ཧ་ཅང་གི་གུ་ཡངས་ལྡན་སྐྱོ་འདྲ་མང་པོ་ཅིག་སླེབས་ཡོད་རེད། ཧུ་ཡའོ་པང་རེད། ཁོང་ཚོ་ལ་སོགས་པ་སླེབས་དུས་ཙམ་པ་དེ་དུས་ད་རྦད་དེ་ལོ་89་གཅིག་པོ་མ་ཡིན་པར་80་གྱ་གྲངས་ནང་ལ་ཡ་སྤྱིར་བཏང་གི་མང་གཙོའི་གི་ལས་འགུལ་དེ་རྦད་དེ་འགྲོ་བསྡད་ཡོད་རེད། ད་རྦད་དེ་འགྲོ་བསྡད་དུས་ཙམ་པ་ཧོབ་ད་ད་ལྟའི་གི་ལས་འགུལ་ནང་ལོགས་ལ་ཡ་འགོ་ཁྲིད་ཀྱི་ད་འགོ་ཁྲིད་ལབ་ནས་མི་འདུག་དེ་འདྲས་ཀྱི་ནུས་པ་ལྡན་སྐྱོ་དེ་གའི་གྲོངས་པའི་སྐབས་ལ་ཡ་ད་89་ལོ་ལ་ཡ་རྦད་དེ་གཞི་རྒྱ་ཆེན་པོ་བྱས་པ་རེད་བ། གཞི་རྒྱ་ཆེན་པོ་དེ་ད་རྒྱ་ནག་གི་ཆབ་སྲིད་དང་གང་ཅིའི་ཐད་ལ་ཡ་འགྱུར་བ་ཞིག་འགྲོ་གི་རེད་བསམ་བྱས་ཏེང་ཞའོ་ཕིང་རེད། དེའི་སྐབས་ཀྱི་དམར་ཤོག་གི་འགོ་འཛིན་དེ་ཚོ་རྦད་དེ་ཞེ་དྲག་ཤུགས་ཆེ་རྦད་དེ་དྲག་གནོན་བྱེད་ཡག་གི་གནས་སྟངས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཙམ་པ་དེའི་སྐབས་ད་ད་ལྟའི་གི་གནས་སྟངས་བསྡུར་བ་ཡིན་པ་ན་ཧ་ཅང་གི་འགྱུར་བ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་འདྲ་འདྲ་བོ་ཆ་བཞག་པ་ཡིན་ན་རྦད་དེ་མི་མང་རེད། གཞོན་སྐྱེས་དེ་གས་ལ་རྦད་དེ་གཉའ་གནོན་དང་སྟངས་འཛིན་བྱེད་ཡག་མང་དྲགས་བྱས། ཨ་ནི་ད་རེ་བ་འདྲ་བོ་རྦད་དེ་ཟད་བྱས་ལས་འགུལ་སྤེལ་གྱི་ཡོད་པའི་གནས་སྟངས་དེ་འདྲ་ཞིག་འགྱུར་གྱི་ཡོད་རེད། དེ་རྦད་དེ་འགྱུར་བ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། གོང་དུ་བཅར་འདྲི་ཞུ་ས་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་རེད། ཚུལ་ཁྲིམས་ལགས་དེ་རིང་ང་ཚོ་ལས་རིམ་ནང་ཕེབས་ནས་6་4་ལས་འགུལ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན།